ཨོ་ད་ད་གིན་དེ་ཏག་ཏག་རེད། དེ་པར་དེ་ལ་ཏོག་ཙམ་ཡང་དོགས་པ་སྐྱེ་དགོས་ནས་ཅི་འདི་རེད་ད། ད་གིན་ང་ཚོ་དཔེ་བཞག་བསྡད་དེ། བཀྲ་ཤིས་ཀྱི་ལག་པས་སྨྱུ་གུས་ཡི་གེ་བྲིས་ཟེར་བ་ཅིག་ད། ད་དེ་སྐབས་སུ་ནི། བྱེད་འབྲེལ་ཕྲད་ག་ཚོད་ཙམ་རྒྱག་དགོས་འདུག་ཟེར། ངེས་རེད། བཀྲ་ཤིས་ཀྱི་ལག་པས་ཡི་གེ་བྲིས་ཟེར་བ་དང་། བཀྲ་ཤིས་ཀྱི་སྨྱུ་གུས་ཡི་གེ་བྲིས་ཟེར། ད་དེ་ཚོ་དེ་དེ་གཉིས་ལ་ཨ་ནི་བྱེད་སྒྲ་གཉིས་བྲིས་ན་གཉིས་བྲིས་པ་གཅིག་མཉམ་མཚུངས་པ་རེད་འདུག་མི་འདུག་དཔེར་ན་བཀྲ་ཤིས་ཀྱིས་སྨྱུ་གུས་ཡི་གེ་བྲིས་ཟེར་ན། གཉིས་ཀ་བྱེད་སྒྲ་རེད་ས་རེད། གཉིས་ཀ་བྱེད་སྒྲ་བྲི་དགོས་ས་རེད་བ། མ་རེད། བཀྲ་ཤིས་ཀྱིས་སྨྱུ་གུས་ཡི་གེ་བྲིས་ཟེར་ཡོང་དུས། དེ་གཉིས་ཀ་ལ་བྱེད་སྒྲ་མ་བྲིས་པ་ཡིན་ན། བཀྲ་ཤིས་ལ་བྱེད་སྒྲ་མ་བྲིས་ན་སྐབས་དེའི་བྱེད་པ་པོ་བཀྲ་ཤིས་ཡིན་པ་ཁྱོན་ནས་གོ་ཐུབ་ཀྱི་མི་འདུག་བ། བཀྲ་ཤིས་ཀྱིས་ཟེར་འབྲེལ་སྒྲ་ཞིག་བྲིས་ནས་སྨྱུ་གུས་ཡི་གེ་བྲིས་ཟེར་ན། དེའི་སྐབས་སུ་བྱེད་སྒྲ་རྒྱག་ས་དེ་སྨྱུ་གུ་ལ་བྲིས་བཞག་འདུག་དེ་རེད་བ། དེའི་བྱེད་པ་པོ་གང་ཟག་དངོས་གནས་དེ་བཀྲ་ཤིས་ཡིན་པ་གཏན་ནས་གོ་ཐུབ་ས་མ་རེད་བ། འདི་ད་གིན་བཤད་རྒྱུ་དེ་རེད། བཀྲ་ཤིས་ཀྱི་སྨྱུ་གུ་དེ་དོན་གྲུབ་ཀྱིས་ཕར་གཡར་ཟེར་གྱི་རེད་བ། དེ་ཡིན་ཙང་ད་བྱེད་པ་པོ་བཀྲ་ཤིས་ཡིན་པ་བསྟན་དགོས་ཀྱི་ཡོད་ན་བཀྲ་ཤིས་ལ་ཡང་བྱེད་སྒྲ་བྲི་རྒྱུ་རེད་འདུག་དེ་འུ་སྨྱུ་གུ་དེ་ལ་ཡང་བྱེད་སྒྲ་བྲི་རྒྱུ་རེད་འདུག་བ། དེ་ལ་གཉིས་ཀ་ལ་བྱེད་སྒྲ་བྲི་དགོས་ཀྱི་འདུག་བ། ད་འོ་ན་འདི་འདྲ་ཡིན་ན་ཟེར། བཀྲ་ཤིས་ཀྱི་ལག་པས་ཡི་གེ་བྲིས་ཟེར་ན། ད་དེའི་སྐབས་སུ་ཡང་གཅིག་པ་རེད་འདུག་མི་འདུག་ཟེར་བ། ད་གིན་གཞན་པ་དེ་ལ། བྱེད་སྒྲ་གཉིས་ཙམ་བྲིས་པ་ནང་བཞིན་དེ་ལ་ཡང་བྱེད་སྒྲ་གཉིས་ཙམ་བྲི་དགོས་ས་ཨེ་རེད་ཟེར་ཡོང་དུས། དེ་ལ་ཕལ་ཆེར་མ་བྲིས་ན་འགྲིག་ས་རེད་བ། མཁས་པ་ཁ་ཤས་ནི་བྲི་དགོས་རེད་གསུང་གི་ཡོད་རེད། བཀྲ་ཤིས་ཀྱི་ལག་པས་ཡི་གེ་བྲིས་ཟེར་གཉིས་ཀ་བྱེད་སྒྲ་རེད། བཀྲ་ཤིས་ཀྱི་ལག་པས་ཡི་གེ་བྲིས། ད་དེའི་བར་དུ་དེ་ནས་མར་མང་པོ་ཞིག་བཅུག་ཡོད་ན། བཀྲ་ཤིས་ཀྱི་ལག་པས་སྨྱུ་གུས། མ་རེད། ལག་པས་མཛུ་གུས། སྨྱུ་གུས་རི་མོ་བྲིས། ཡི་གེ་བྲིས། ད་དེ་ལ་ཡིན་དུས་བྱེད་སྒྲ་མང་པོ་ཞེ་པོ་སླེབས་སོང་། མང་པོ་སླེབས་ཀྱི་འདུག་ཨ། མང་པོ་ཞེ་པོ་ཅིག་བསགས་འགྲོ་དགོས་ཀྱི་འདུག་ཟེར། དེ་ཚོ་དེ་མཁས་པ་རིགས་གཅིག་དེ་དགོས་མ་རེད་གསུངས་ར། དེ་བཀྲ་ཤིས་ཀྱི་ལག་པས་ཟེར་དུས་བཀྲ་ཤིས་ཟེར་དེ་སྐབས་སུ་ཁོ། བཀྲ་ཤིས་ལ་འབྲེལ་སྒྲ་བྲིས། དེ་འོག་ལ་ལག་པ་དེ་ལ་ནི་བྱེད་སྒྲ་བྲིས་བཞག་ན་འགྲིག་གི་རེད། དེ་ད་གིན་གོང་དུ་རྒྱུ་མཚན་བཤད་ཡིན་པ་དེ་ནང་བཞིན་རེད། ག་རེ་ཟེར་ན་བཀྲ་ཤིས་ལག་པ་དེ་ཕར་གཞན་པས་གཡར་འགྲོ་ཡ་ཟེར་ཡོད་མ་རེད། བཀྲ་ཤིས་ཀྱི་ལག་པས་བྲིས་ཚར་དུས་བཀྲ་ཤིས་ཀྱིས་བྲིས་པ་ཆགས་ཀྱི་རེད་ཟེར་བ། དེ་ཡིན་ཙང་ཡིན་གཅིག་མིན་གཅིག་བཀྲ་ཤིས་ལ་བྱེད་སྒྲ་བྲི་དགོས་ཀྱི་མ་རེད། དེ་མ་བྲིས་པ་ཡིན་ན་འོ་ལག་པ་ལ་བྱེད་སྒྲ་བྲིས་པ་ཡིན་ཙང་བྱེད་པ་པོ་དེ་ད་ག་རང་བཀྲ་ཤིས་ཡིན་པ་གོ་ཐུབ་ཀྱི་རེད། ནོར་སོ་ཡོད་མ་རེད་ཟེར་བ། ད་གིན་བཀྲ་ཤིས་ཀྱིས་སྨྱུ་གུས་ཡི་གེ་བྲིས་ཟེར་དུས། ཡིན་གཅིག་མིན་གཅིག་བྱེད་སྒྲ་དེ་བཀྲ་ཤིས་ལ་མ་སྦྱར་ན་བཀྲ་ཤིས་བྱེད་པ་པོ་ཡིན་པ་གོ་ཐུབ་ཀྱི་མི་འདུག་བ། དེ་ཡིན་ཙང་ཡང་ཁོ་དེ་གཉིས་འདྲ་གི་མ་རེད། རྒྱུ་མཚན་ཁྱོན་ནས་འདྲ་གི་མ་རེད་ཟེར་ནས། དེ་འདྲའི་བྱེད་པ་ཡང་བཤད་གི་འདུག་རེད་བ། དེ་ཕལ་ཆེར་དེ་བྱེད་པ་དེ་ཡག་པའི་བཟོ་འདྲ་ཞིག་འདུག་ག། དེ་བྱེད་པ་དེ་ཡག་གི་རེད་དེ། འོ་ལགས་སོ། ད་དེ་འདྲའི་རེད་ཤག་ད་དེ་ཡིན་ཕྱིན་ང་ཚོ་བྱེད་སྒྲ་སྐོར་དེ་དབྱེ་དོན་སྐོར་དེ་ཚར་བ་ཡིན་ད། ད་དབྱེ་དོན་སྐོར་དེ་ཚར་ནས་དེ་ནས་ད་དེ་འོག་མ་དེ་ལ་འདི་རེད་འདུག་བ། ལྔ་པ་རྣམ་དབྱེ་དེ་དག་གི་ཡི་གེ་སྦྱོར་ཚུལ་ལས་འཕྲོས་ནས། ཚིག་རྒྱན་སོགས་འཆད་པ་ལ་ཟེར་བ། ད་ཁ་སང་ཡི་གེ་རྩ་བའི་ས་བཅད་དེ་ནི་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་འདུག་བྱས་ཙང་རྣམ་དབྱེ་འཕྲོས་དོན་དང་བཅས་པ་ཟེར། ད་འཕྲོས་དོན་ཟེར་དགོས་པའི་རྒྱུ་མཚན་འདི་ལ་ཐུག་རེད། རྒྱན་སྡུད་དེ་ནི་རྣམ་དབྱེ་དངོས་གཞི་མ་རེད་བ། རྣམ་དབྱེ་དངོས་མ་ཡིན་ཙང་ད་རྣམ་དབྱེ་དངོས་མ་ཡིན་ན་རྣམ་དབྱེ་བཤད་ས་དེ་བར་ལ་ཁོ་རང་མར་བཤད་བཞག་རེད་བ། ཁོ་ག་རེ་བྱས་ནས་བཤད་པ་རེད་ཟེར་ན་ཁོ་དེ་ནས་མར་འཕྲོས་ཡོང་གི་ཡོད་རེད། རྣམ་དབྱེ་བཤད་པའི་སྐབས་དེ་ནས་མར་འཕྲོས་ནས་ཨ་ནི། ཚིག་འགྲེལ་ཅིག་བཤད་གི་ཡོད་རེད་ཟེར་བ། དེ་ཡིན་ཙང་རྣམ་དབྱེ་འཕྲོས་དོན་དང་བཅས་པ་ཟེར་རེད། ད་ཁོ་འཕྲོས་སྟངས་དེ་ག་འདྲ་རེད་ཟེར་ན། ལྔ་པ་རྣམ་དབྱེ་དེ་དག་གི་ཡི་གེའི་སྦྱོར་ཚུལ་ལས་འཕྲོས་ནས་ཚིག་རྒྱན་སོགས་འཆད་པ་ལ། ཐོག་མར་རྒྱན་སྡུད་བསྟན་པའི་ཕྱིར། ཨ་ལས་ཕྱི་ནས་གཉིས་པ་བཞག་ཚིག་རྒྱན་ཉིད་དུ་སྡུད་པར་འགྱུར་ཟེར་བ། ཁོ་འཕྲོས་སྟངས་དེ་ག་རེ་ཟེར་ན་ད་ལྟ་གོང་དུ། དབྱེ་དོན་གྱི་སྐབས་སུ་ཨ་ནི་ག། ཅ། ཀ་ཡ་བཏགས་ཀྱ། ག་ཡ་བཏགས་གྱ། འ། དེ་ཚོ་ངོས་བཟུང་སོང་བ། ཤུགས་ལ་ཡ་བཟུང་ཡོད་རེད་བ། འོ་ད་དེ་གི་ནང་ནས། དེའི་ནང་ནས་ད་ལྟ་སྐབས་སུ་བབ་པ་རྒྱན་སྡུད་ནང་མར་ལེན་རྒྱུ་དེ་ཀ་ཡ་བཏགས་ཀྱ་དེ་ལེན་བཞག་རེད། རེད་བ། ཀ་ཡ་བཏགས་ཀྱ་དེ་མར་ལེན། ཀ་ཡ་བཏགས་ཀྱ་དེ་ལེན་ནས་སྔར་ཡི་གེ་གོང་དེ་ལ་ཨ་གི་གུ་ཨི་ཨ་ལི་ཅིག་ཡོད་རེད་བ། ཨ་ལི་དང་པོ་དེ་ཕར་ཤི་ནས་ཨ་ལི་དང་པོ་ཕར་ཤི་ཟེར་དུས་མེད་པ་བྱས། དེ་ཤི་ཚར་དུས་ད་ཀ་ཡ་བཏགས་ཀྱ་ཟེར་ལབ་དགོས་རེད་བ། ཀ་ཡ་བཏགས་ཀྱ་གི་གུ་ཀྱི་ཟེར་མཁན་དེ་ནི་གི་གུ་དེ་ཕར་མེད་པ་བཟོ་བཞག་ན་ཨ་ནི་ཀ་ཡ་བཏགས་ཀྱ་ཟེར་ལབ་རེད་བ། འོ་དེ་ལྟ་བུའི་ཀ་ཡ་བཏགས་ཀྱ་དང་། དེ་ནང་བཞིན་ད་དེ་འོག་ལ་འ་ཞིག་ཡོད་བ། བདུན་པ་ཉིད་ལ་བདུན་པ་སྟེ་ཞེས་པའི་སྐབས་སུ་བདུན་པ་འ་དེ་བྱས། དེ་གཉིས་པོ་དེ་ལ་ཨ་ལི་ཕྱི་ནས་གཉིས་པ་བཞག་གཉིས་པ་ཟེར་ན་རྗེས་འཇུག་གི་གཉིས་པ་ང་ཡིག་བྱས། ད་ཀ་ཡ་བཏགས་ཀྱ་དང་འ་གཉིས་པོ་ལ་རྗེས་འཇུག་གཉིས་པ་འ་ཡིག་བཞག་བཞག་པ་ཡིན་ན་ཀ་ཡ་བཏགས་ཀྱ་ང་ཀྱང་འ་ང་འོང་ཟེར་ཆགས་ཀྱི་འདུག་བ། དེ་འདྲ་བའི་ཀྱང་འོང་གཉིས་པོ་དེ་ཨ་ནི་ཁོ་འཇུག་ཡུལ་དེ་ལ་ཚིག་རྒྱན་ཉིད་དུ་སྡུད་པར་འགྱུར་ཟེར་བ། ཁོ་མཇུག་དེ་ལ་ཨ་ནི་ཚིག་རྒྱན་ལ་འཇུག་པ་གཅིག་ཡོང་གི་རེད། ཚིག་རྒྱན་དེ་ལ་ནང་གསེས་བགོ་བཤའ་བརྒྱབ་ན་ཨ་ནི་མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་གཉིས་ཡོད་རེད་ཅེས་རེད་བ། དེ་བཞིན་དུ་སྡུད་པ་ལ་ཡང་འཇུག་པ་རེད་གསུངས་ནས་དེ་གི་མཇུག་དེ་བསྟན་ཡོང་འདུག་བ། འོ་དེ་རེད། ད་ད་ལྟ་དེ་ཁོ་ཡིན་ན་མ་རྣམ་དབྱེ་ལྔ་པ་མ་རེད། རྣམ་དབྱེ་ལྔ་པ་ས། དབྱེ་ལྡན་དེ་དབྱེ་ལྡན་བཤད་པ་ནས་མར་འཕྲོས་ཡོང་གི་འདུག་བ། དབྱེ་ལྡན་བཤད་པ་ནས་འཕྲོས་པ་ཡིན་ཙང་དེ་ནི་རྣམ་དབྱེ་ལས་འཕྲོས་པ་ཟེར་དེ་ཟེར་རེད་ད། ཡ། རྒྱན་སྡུད་ཀྱི་ཕྲད་དེ་དབྱེ་ལྡན་བཤད་པ་དེ་ལས་མར་འཕྲོས་པ་ཡིན་ཙང་དེ་རེད། ད་ཁོ་འཕྲོས་སྟངས་དེ་ཡང་གོང་དུ་ངོས་ཟིན་མ་ཐག་པའི་ཅ་དང་འ་གཉིས་པོ་དེ་ངོས་བཟུང་ཚར་བ། ངོས་བཟུང་ཚར་བ་ཡིན་ཙང་དེ་དང་མཉམ་པོ་མར་བཤད་བྱ་བ་ནི་སྟབས་བདེ་པོ་འདྲ་ཞིག་ཆགས་རེད་བ། དེ་ཡིན་གྱི་རེད། དེའི་རྗེས་ནས་ཡིན་ན་མར་འཕྲོས་པ་ཟེར་རེད། ད་དེའི་རྗེས་ནས་ཨ་ནི་ཨ་ལས་ཕྱི་ནས་གཉིས་པ་བཞག་ཚིག་རྒྱན་ཉིད་དུ་སྡུད་པར་འགྱུར་ཟེར། ད་འདིའི་སྐབས་སུ་ང་ཚོ་ཚིག་རྒྱན་གཉིས་དེ་ངོས་འཛིན་བྱེད་དགོས་འདུག་བ། ཚིག་རྒྱན་གཉིས་ཟེར་དུས་མཐུན་པའི་ཚིག་རྒྱན་གཅིག་དང་མི་མཐུན་པའི་ཚིག་རྒྱན་ཟེར་གཅིག་རེད། ད་མཐུན་པའི་ཚིག་རྒྱན་ཟེར་ཡོང་དུས་མཐུན་པའི་ཚིག་རྒྱན་གྱི་དཔེ་ལ་དེ་ནི་ག་རེ་རེད། མེ་ཏོག་འདྲ་གཅིག་བཤད་དགོས་ཡིན་ན་མེ་ཏོག་འདི་མཛེས་པ་ཡང་ཡིན་ཏེ་དཀར་བ་ཡང་ཡིན། རེད་བ། མཛེས་པ་ཡང་ཡིན། དཀར་བ་ཡང་ཡིན། མཛེས་ཀྱང་མཛེས་ལ་དཀར་ཡང་དཀར་ཟེར་ན། ད་མཐུན་པ་རང་བཤད་ཀྱི་འདུག་མཐུན་པའི་ཆོས་གཉིས་གཞི་གཅིག་གི་སྟེང་དུ་ཡོད་པ་ཅིག་བསྟན་གྱི་འདུག་བ། འོ་དེ་བཟོ་དུས་ནི་ད་འདིའི་རིགས་དེ་ལ་མཐུན་པའི་ཚིག་རྒྱན་ཟེར་བ། དེ་ནི། ཡང་ཁ་ཡང་བདེ་ལ་བློ་ཡང་རྣོ་ཟེར་ནས་ལབ་ན་ག་རེ་ཆགས་ས་རེད། དེ་ཡང་མཐུན་པར་ཆགས་ཀྱི་འདུག་རེད་བ། ཁ་བདེ་བ་དེ་དང་བློ་རྣོ་བ་གཉིས་ཀ་དེ་ནས་གཞི་གཅིག་ལ་གང་ཟག་འདྲ་བོ་གཞི་གཅིག་ལ་ཡོད་པ་བསྟན་གྱི་འདུག་བ། འོ་དེ་གི་རིགས་དེ་ལ་ནི་ཕལ་ཆེར་ད་མཐུན་པའི་ཚིག་རྒྱན་ཟེར་ཆོག་འདུག་བ། མཐུན་པའི་ཚིག་རྒྱན་ཟེར་ན་དེ་འདྲ་རེད་ད། མཐུན་པའི་ཆོས་གཉིས་གཞི་གཅིག་གི་སྟེང་དུ་འདུ་བར་བསྟན་པ་རེད། དེ་འདྲའི་སྐབས་སུ་ཡང་ཁོ་རྒྱན་སྡུད་ཀྱི་ཕྲད་དེ་བེད་སྤྱོད་གཏོང་ཡ་ཡོད་རེད་བ། འོ་དེ་ལྟ་བུ་ལ་མཐུན་པའི་ཚིག་རྒྱན་ཟེར། དེ་ནི་ད་མི་མཐུན་པའི་ཚིག་རྒྱན་ཟེར་ཡོང་དུས། ཁྱད་གཞི་གཅིག་གི་སྟེང་དུ་ཁྱད་ཆོས་མི་འདྲ་བ་ཁྱད་ཆོས་མི་མཐུན་པ་གཉིས། འདུ་མི་རུང་བ་གཉིས་མཉམ་པོ་བསྟན་བཞག་པ་དེ་ལ་མི་མཐུན་པའི་ཚིག་རྒྱན། ད་ག་རེ་རེད། མི་གཅིག་ནི་ཤེས་ཡོན་ཡོད་ཀྱང་། ཀུན་སྤྱོད་ངན་ཟེར་འདྲ་ཞིག་ལབ་པ་ཡིན་ན་ཨ། ད་དེ་ཀུན་སྤྱོད་ངན་པ་དེ་དང་ཨ་ནི་ཤེས་ཡོན་ཡོད་པ་གཉིས་པོ་དེ། ཏོག་ཙམ་མི་མཐུན་པ་རེད་བ། གང་ཟག་གཅིག་ལ་ཡོད་མི་རུང་བ་གཅིག་རེད་བ། ཨོ། ད་ཡིན་ན་ཡང་ཁོ་དེ་ཡོད་མི་རུང་བ་གཅིག་ཡོད་བསྡད་པ་གང་ཞིག་ད་དེ་མི་མཐུན་པ་དེ་ཡོད་བསྡད་པ་དེ་མར་བསྟན་དགོས་རེད་བ། མི་མཐུན་པ་བསྟན་ཡོང་དུས་དེ་ནི་སྐྱོན་ཡོན་འོག་སུ་དེ་བེད་སྤྱོད་གཏོང་ཆོག་པ་ཡིན་ན་དེ་ལ་མི་མཐུན་པའི་ཚིག་རྒྱན་ཟེར། རེད་བ། ཤེས་ཡོན་ཡོད་ཀྱང་ཀུན་སྤྱོད་ངན་ཟེར་འགྲོ། ཡང་མིན་ན་ཤེས་ཡོན་ཡོད་ཀྱང་ང་རྒྱལ་ཆེ་ཟེར། རེད་བ། སྤྱོད་པ་བཟང་ཡང་སེམས་པ་རྒོད་ཟེར་འགྲོ། ད་སྤྱོད་པ་དེ་ཡག་པོ་ཡོད་རེད་དང་ཁོ་སེམས་རྒོད་པོ་ཞེ་པོ་ཅིག་ཡོད་རེད་ཟེར་རེད། འོ་དེ་འདྲའི་གི་སྐབས་སུ་དེ་ནི། སྤྱོད་པ་བཟང་པོ་དེ་དང་སེམས་རྒོད་པོ་གཉིས་པོ་དེ་ཡང་གཞི་གཅིག་ལ་བརྟེན་འདུ་མི་རུང་བ་ནི་ཆགས་རེད་བ། འདུ་མི་རུང་བ་གཅིག་འདུ་བསྡད་པ་དེ་བསྟན་པ་ལ་དེ་ནི་མི་མཐུན་པའི་ཚིག་རྒྱན་ཟེར་བ། ད་ང་ཚོ་དེར་དོ་སྣང་བྱས་ན་དེ་ཚིག་རྒྱན་གཉིས་པོ་དེ་ཁོ་མིག་ཕྲད་བེད་སྤྱོད་གཏོང་ས་ཅིག་འདུག་བ། ཚིག་རྒྱན་གཉིས་པོ་དེ་ཕྲད་བེད་སྤྱོད་གཏོང་ཡོང་དུས་ལ། འདི་རེད་ད། འོ་ལགས་སོ། མི་མཐུན་པའི་ཚིག་རྒྱན་གྱི་སྐབས་སུ། མི་མཐུན་པའི་གི་ཆོས་གཉིས་པོ་དེ་སྔ་ཕྱི་གཉིས་ལ་ཡར་མར་བཞག་དེའི་བར་དུ་སྐྱོན་ཡོན་འོག་སུ་གི་ཕྲད་དེ་བེད་སྤྱོད་གཏོང་དགོས། དཔེར་ན་སྤྱོད་པ་བཟང་ཟེར་དེ། ཆོས་གཅིག་རེད་བ། ཨ་ནི་སེམས་པ་རྒོད་ཟེར་མཁན་དེ་གཅིག་རེད་སོང་བ། དེ་གཉིས་མི་མཐུན་པ་རེད་འདུག་བ། ད་མི་མཐུན་གཉིས་ཀྱི་བར་མི་མཐུན་པ་དེ་གཉིས་ཀྱི་བར་དུ་ཨ་ནི་སྐྱོན་ཡོན་འོག་སུ་དེ་ཚོ་བེད་སྤྱོད་བཏང་ནས། འོ་དེ་འདྲ་བཟོ་འགྲོ་སྟངས་དེ་ལ་མི་མཐུན་པའི་ཚིག་རྒྱན་ཟེར་འདུག་བ། ད་ཡིན་དུས་གོང་མ་དེ་ང་ཚོ་ད་གིན་མཐུན་པའི་ཚིག་རྒྱན་གྱི་སྐབས་སུ་ག་རེ་ཆགས་ཀྱི་འདུག་དེ་འདྲའི་རང་རེད་མི་འདུག་ཁ་ཡང་བདེ། དེ་ནི། ཁ་ཡང་བདེ་ལ་བློ་ཡང་རྣོ་ཟེར་འདྲ་ལ་ན། ཁ་བདེ་བ་དང་བློ་རྣོ་བ་གཉིས་ཀ་ལ་རེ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 ་བྲིས་ཀྱི་རེད་འདུག་མ་གཏོགས། དེ་གཉིས་ཀྱི་བར་དུ། དེ་ཡི་སྐྱོན་ཡོན་འོག་སུ་རྒྱན་སྡུད་ཀྱི་ཕྲད་དེ་བྲི་རྒྱུ་མི་འདུག་བ། གལ་སྲིད་བྲིས་བྱུང་བ་ཡིན་ན་ཁ་བདེ་ཡང་བློ་རྣོ་ཟེར་འདྲ་ཞིག་ཆགས་ནི་རེད། དེ་མི་མཐུན་པའི་ཚིག་རྒྱན་ཆགས་འགྲོ་འདྲ་བྱས་རེད། མི་མཐུན་པའི་ཚིག་རྒྱན་ཆགས་འགྲོ་བྱས་པ་གང་ཞིག་ལ་མི་མཐུན་པའི་ཚིག་རྒྱན་དངོས་གནས་ཡང་རེད་གི་མ་རེད་ད། མི་རེད་པ་དེ་ག་རེ་ཟེར། དེ་གཉིས་མི་མཐུན་པ་མ་རེད་བ། བྲི་རྒྱུ་གཉིས་པོ་དེ་ཁ་བདེ་བ་བློ་རྣོ་བ་གཉིས་པོ་དེ་གང་ཟག་གཅིག་ལ་འདུ་རུང་བ་ཅིག་རེད་མ་གཏོགས་འདུ་མི་རུང་བ་མ་རེད་བ། ད་གིན་གཞན་པ་དེ་འདུ་མཁན་ཡོད་རེད་དེ་རེད་བ། སྤྱོད་པ་ངན་པ་དང་ཤེས་ཡོན་ཡག་པོ་གཉིས་དེ་གང་ཟག་གཅིག་ལ་མཉམ་པོ་ཡོད་མཁན་ཅིག་ཏུ་ཡོད་རེད་དེ་ཡོད་མི་རུང་བ་རེད་བ། ཡོད་མི་རུང་ན་ཡོད་བསྡད་མཁན་མང་པོ་ཡོད་རེད། ཨ་ནི་ཁ་བདེ་བ་བློ་རྣོ་བ་གཉིས་ཀ་གང་ཟག་གཅིག་ལ་ཡོད་དུ་རུང་བ་རེད། ཡོད་མི་རུང་བ་ཅིག་མ་རེད། ཡོད་དུ་རུང་བ་རེད། ཡོད་དུ་རུང་བ་ཡིན་པའི་ཆ་ནས་ཁོ་མཐུན་པའི་ཆོས་ཡོད་ཟེར། གཅིག་གཞན་པ་གཉིས་དེ་ཡོད་དུ་མི་རུང་བའི་ཆ་ནས་མི་མཐུན་པའི་ཆོས་ཡོད་ཟེར་དགོས་འདུག་དེ་འདྲ་རེད་འདུག་བ། ད་དེ་འདྲའི་ཅིག་ལ་བསམ་བློ་གཏོང་ཡ་མེད་འགྲོ་བསམ་གི་འདུག་མ་གཏོགས་གཞན་བཀའ་འདི་མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་ཟེར་མཐུན་མི་མཐུན་གྱི་ཚད་དེ་ག་རེ་བཞག་པ་ཟེར་ལབ་སོང་ན། ད་ང་ཚོ་ཨོ་དེ་མཚན་ཉིད་པའི་གི་དཔེ་དཔྱད་པ་བཟོ་སྟངས་འདྲ་ཞིག་བྱས་ནས་རེད་བ། དེའི་སྐབས་སུ་ནི་མཐུན་མི་མཐུན་གཉིས་ཀྱི་ཚད་འདྲ་བོ་དེ་ག་འདྲས་བཞག་ཟེར་ཡོང་དུས་དེ་ནི་དངོས་གནས་ཚད་བཞག་ཁག་པོ་ཞེ་པོ་རེད། ད་ད་གིན་བཤད་རྒྱུ་དེ་བཟོ་སྟངས་བཟོ་ནས་ཕལ་ཆེར་ཚད་དེ་ཨོ་ཙི་འགྲིག་གི་མེད་འགྲོ་བསམ་གི་འདུག་རེད་བ། གཞི་གཅིག་ལ་ཆོས་གཉིས་པོ་དེ་འདུ་རུང་བ་རེད་འདུག་ན། འདུ་རུང་བ་ཅིག་རེད་འདུག་ན་དེ་གཉིས་པོ་དེ་མཐུན་པ་ཟེར་གི་རེད། འདུ་མི་རུང་བ་ཅིག་རེད་འདུག་ན་མི་མཐུན་པ་ཟེར་གི་རེད་ཟེར་ཞུ་ན། ད་འདུ་རུང་མི་རུང་དེ་ང་ཚོ། དེ་ནི་ཕལ་ཆེར་རྒྱུན་ཤེས་ཀྱི་ཐོག་ནས་ཧ་གོ་ས་རེད་བ། རྒྱུན་ཤེས་ཀྱི་ཐོག་ནས་ཧ་གོ་འགྲོ་ས་རེད་བ། འོ་ཡ་ད་དེ་འདྲ་ཞིག་ཡིན་པ་འདྲ། དེ་ནས་ད་དེའི་འོག་ལ་ད་འདི་རེད་བ། བསྡུས་པ་དེ་རེད་བ། ད་བསྡུས་པ་དེ་ལ་ནང་གསེས་ཀྱི་ཕལ་ཆེར་ཡང་ཁོ་ཁ་ཤས་བཤད་རྒྱུ་ཡོད་རེད། ཨ་ལ་ན་དགོངས་དག་འདི་ཁ་ཐུག་བསྡུས་པ་དེ་རེད་མི་འདུག་བསྡུས་པ་བཤད་དེ་ང་ཚོ་ད་མི་གི་བསྡུས་པ་དེ་རེད་བ། འོ་རེད། ད་འདི་སྐབས་སུ་བསྡུས་པ་དེ་ལ་དམིགས་བསལ་གྱི་བཤད་རྒྱུ་མེད་རེད་ད། ད་བསྡུས་པ་ཟེར་ཡོང་དུས། ཨ་རེད་རེད། བཤད་རྒྱུ་ཡོད་རེད་ད། སྔ་མའི་འོག་མ་མར་བསྡུས་པ་ཡོད་རེད། འོག་མའི་གི་ག་རེ་ཟེར། སྔ་མའི་གི་འོག་མ་ཡར་བསྡུས་པ་རེད་བ། སྔ་མའི་གི་ཕྱི་མ་ཡར་བསྡུས་པ་རེད། ཕྱི་མའི་གི་སྔ་མ་མར་བསྡུས་པ་རེད། སྔ་ཕྱི་གཉིས་ཀ་ཕན་ཚུན་བསྡུས་པ་ཟེར་ནས་འོ་ནང་གསེས་གསུམ་བཤད་ཆོག་གི་འདུག་བ། གསུམ་བཤད་ཆོག་གི་འདུག་ད་དཔེར་ན། འདི་རེད་བ། ད་ཇ་ཡང་འཐུང་ཟེར་ན་ག་རེ་ཆགས་སོང་། ཇ་ཡང་འཐུང་ཟེར་ན། གཅིག་བསྡུ་འགྲོ་གི་འདུག་བ། གཅིག་བསྡུ་གི་ཡོད་རེད་དེ། ད་སྔ་ཕྱི་སྐད་ཆ་གཅིག་མི་འདུག་ཁོ། སྐད་ཆ་གཅིག་རང་མ་གཏོགས་བཤད་མེད་རེད་བ། གང་ཡོད་རེད་བ། གཅིག་བསྡུ་གི་ཡོད་རེད། ཇ་ཡང་འཐུང་ཟེར་ཁོ་འཐུང་རྒྱུ་དེ་ཇ་གཅིག་པོ་མ་ཡིན་པ། གཞན་པ་གཅིག་འཐུང་ཡོད་ས་རེད་བསམ་པ་གཅིག་ཡོངས་གྲགས་དེ་གི་གོ་འགྲོ་གི་རེད་བ། ཇ་ཡང་འཐུང་ཆང་ཡང་འཐུང་ཟེར་ན། འཐུང་རྒྱུ་གཉིས་ཀ་བཤད་ཚར་འདུག་ག་དེའི་སྐབས་སུ་ཡོངས་གྲགས་གཉིས་པོ་དེ་ཕན་ཚུན་བསྡུས་པ་ཡིན་ཟེར་བྱས་ན་འགྲིག་གི་རེད། ཇ་ཡང་འཐུང་ཞེས་པའི་སྐབས་སུ་ཡོངས་གྲགས་དེ་གི་འོག་མ་ཆང་དེ་ཡང་ཆང་འཐུང་བ་དེ་ཡང་བསྡུས་པ་རེད། ཆང་ཡང་འཐུང་ཟེར་ཡོངས་གྲགས་དེ་གི་གོང་མ་ཇ་འཐུང་བ་དེ་ཡང་བསྡུས་པ་རེད་ཟེར་བ། དེ་གཉིས་ཕན་ཚུན་བསྡུས་པ་རེད་ཟེར་བྱས་ན་འགྲིག་གི་འདུག་བ། ཇ་ཡང་འཐུང་གཅིག་པོ་ཟེར་ཡོད་ན་དེ་ནི། གཅིག་བསྡུས་ཡོད་རེད་དེ་བསྡུ་རྒྱུ་དེ་དངོས་སུ་མ་བཤད་པ་རེད་བ། དེ་འདྲའི་བྱས། དེ་ནས་ག་རེ་རེད་བ་ད། ཇ་འཐུང་ཆང་ཡང་འཐུང་ཟེར་ལབ་ན། ཇ་འཐུང་ཟེར་དེ་ལ་དམིགས་བསལ་ཁྲིད་མི་འདུག་བ་འཕྲད། ད་འོག་མ་དེ་ལ་ཆང་ཡང་འཐུང་ཟེར་ཚར་དུས་ཡོངས་གྲགས་དེ་འོག་མ་ལ་ཁྲིད་ནས་དེའི་ཡོངས་གྲགས་དེའི་གོང་མ་ཇ་འཐུང་བ་དེ་མར་བསྡུ་དགོས་རེད། རེད་བ། ཇ་ཡང་འཐུང་ཆང་འཐུང་ཟེར་ལབ་ན། ཆང་འཐུང་བ་དེ་ལ་ཡོངས་གྲགས་ཁྲིད་མི་འདུག་བ། དེའི་སྐབས་སུ་ནི། སྔ་མའི་གི་ཡོངས་གྲགས་དེ་གི་མི་འདི་འོག་མ་ཆང་འཐུང་བ་དེ་ཡར་བསྡུ་རྒྱུ་རེད། ད་འདི་ས་རེད་བ། སྔ་མའི་གི་ཕྱི་མ་བསྡུས་པ། ཕྱི་མའི་གི་སྔ་མ་བསྡུས་པ། དེ་ནས་སྔ་ཕྱི་གཉིས་ཀ་ཕན་ཚུན་བསྡུས་པ། དེ་ནས་ཁོ་གཅིག་མ་གཏོགས་མ་བཤད་ན་ཡང་། ཇ་འཐུང་གཅིག་པོ་ལབ་བཞག་པ་ཡིན་ན་གཅིག་གང་ཡོད་རེད་བ་བསྡུ་གི་འདུག་དེ། ད་དེ་སྔ་མ་ཕྱི་མ་སྐད་ཆ་དེ་བཤད་རྒྱུ་མེད་རེད་བ། བཤད་དུས་གཅིག་བསྡུ་གི་ཡོད་རེད་ཟེར་ཞིག་འོ་ད་དེ་འདྲ་བཟོས་ན་ཁོ་ནང་གསེས་ཀྱི་གཉིས་སུ་བཤད་ཆོག་འདུག་བ། འོ་ལགས་སོ། དེ་འདྲའི་རེད་འདུག་དེ་ནས་ཡང་ང་ཚོ་འདི་གཅིག་བཤད་རྒྱུ་རེད་ད། སྤྱི་ཡོངས་ཀྱི་ཆ་ནས་སྐད་ཆ་བཤད་པ་ཡིན་ན་སྤྱི་ཡོངས་འོག་སུ་རྒྱན་སྡུད་ཀྱི་སྒྲ་ཡིན་ན་བསྡུས་པའི་རྒྱན་ཡིན་པས་ཁྱབ་ཟེར་དེ་འདྲའི་བཟོ་ལ་གཅིག་བཤད་གི་འདུག་གོ་སོང་། ད་གིན་གོང་ལ་མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་གཉིས་ཡོད་བ། དེ་གཉིས་སྒྲ་ཡངས་པའི་དབང་དུ་བཤད་ན་བསྡུས་པའི་སྒྲ་ལ་འཇུག་པ་རེད་ཟེར་གཅིག་བསྡུ་གི་ཡོད་རེད། གཅིག་བསྡུ་གི་ཡོད་རེད་ཟེར། འོ་ལགས་སོ། དེ་འདྲ་རེད་ཤག་ད། འོ་རེད་ད། ཏག་ཏག་རེད་ད། བསྡུ་བའི་སྐབས་སུ་ཡང་། འདི་བསྡུས་པ་ལ་འཇུག་པ་དེའི་སྐབས་སུ་འདི་བཟོ་དགོས་རེད་ད་ཡང་། སྔ་ཕྱི་གཉིས་པོ་དེ་ཏོག་ཙམ་འབྲེལ་ཆགས་པ་ཞིག་དགོས་ཀྱི་འདུག་འབྲེལ་མ་ཆགས་པ་ཡིན་ན་ཏོག་ཙམ་འགྲིག་མ་རེད། དཔེར་ན་འདི་ཟེར་ཞུས་ན། རྒྱ་གར་པས་ཀྱང་ཤ་ཟ། བོད་པས་ཀྱང་ཆང་འཐུང་ཟེར་ན། དེ་སྔ་ཕྱི་གཉིས་པོ་དེ་ཅི་འབྲེལ་བ་འདུག་རྒྱ་གར་པས་ཀྱང་ཤ་ཟ། བོད་པས་ཀྱང་ཆང་འཐུང་ཟེར་ལབ་ན། ཅུང་འདྲ་གཉིས་འདུག་ག་ད་དེ་གཉིས་མི་སྲིད་ཁོ་རང་གཉིས་ཡང་མ་བསྡུ་འགྲོ་ཡ་ཟེར་གྱི་མི་འདུག་ག་རྒྱ་གར་པས་ཀྱང་། ཕལ་ཆེར་གྱི་མི་འདུག་ག་ད་དེ་བསྡུ་འགྲོ་ཡ་ཟེར་མི་སྲིད་ཀྱི་མི་འདུག་རྒྱ་གར་པས་ཀྱང་ཤ་ཟ། བོད་པས་ཀྱང་ཆང་འཐུང་ཟེར་ན། བྲག་གཏེར་རིན་པོ་ཆེ་གི་དཔེ་གཞི་ཅིག་བཞག་ཡོད་རེད། དེ་ནས། མོན་པས་འབྲས་ཟ་འོ། རྒྱ་གར་པས་ཁྲུས་བྱེད་དོ་ཟེར་བཞིན་འདུག་ག་དེ། མོན་པས་འབྲས་ཟ་འོ། རྒྱ་གར་པས་ཀྱང་ཁྲུས་བྱེད་དོ་ཟེར་ན། དེ་གོ་གོ་གཉིས་དེ་འབྲེལ་བ་ཟེར་ཅི་ཨང་འདུག་གོ་གོ་གཉིས་དེ་འབྲེལ་བ་ཅི་གང་བསྟན་གི་མི་འདུག་བ། མོན་པས་འབྲས་ཟ་གི་ཡོད་རེད་ཟེར། ཁོ་ར་ཁོ་ར་ཁ་ཁ་ཅིག་རེད། རྒྱ་གར་པས་ཁྲུས་བྱེད་གི་ཡོད་རེད་ཟེར། ཁོ་ར་ཁོ་ར་ཁ་ཁ་ཅིག་འགྲོ་གི་འདུག་བ། དེ་ལ་ཅུང་འདྲ་རྒྱག་ན་མ་རྒྱག་ན་ཅུང་འདྲ་དེ་གི་སྔ་མ་དེ་མར་བསྡུ་ཐུབ་གི་མི་འདུག་བ། ད་མི་ཐུབ་པ་ག་རེ་ཟེར་ན། བྱེད་པ་པོ་དང་བྱ་བ་གཉིས་ཀ་སོ་སོར་སོང་བ་རེད་བ། བྱེད་པ་པོ་མི་འདྲ་བ་གཉིས། མོན་པ་དང་རྒྱ་གར་བ་གཉིས་བཞག་ཚར། དེ་ནས་བྱ་བ་ནི་འབྲས་ཟ་བ་དང་ཁྲུས་བྱེད་པ་གཉིས་རེད། དེ་ནས་དེ་གཉིས་ལ་སྔ་ཕྱི་གཉིས་ལ་ཐུན་མོང་བ་གཅིག་ཡང་མི་འདུག་ཨ། ཐུན་མོང་བ་གཅིག་ཀྱང་མེད་པའི་སྐབས་སུ་དེ་ཅུང་འདྲ་བྲིས་ན་མ་བྲིས་ན་སྔ་ཕྱི་གང་ཡང་བསྡུ་ཐུབ་ཀྱི་མ་རེད། ད་དཔེར་ན་འདི་འདྲ་ཟེར་ལབ་པ་ཡིན་ན། མོན་པས་འབྲས་ཟ། རྒྱ་གར་པས་ཀྱང་འབྲས་ཟ་ཟེར་ན། ད་གཉིས་ཀ་ལ་ཐུན་མོང་གཅིག་ཡིན་འདུག་བྱེད་པ་པོ་གཉིས་ཁ་ཁ་རེད་འདུག་སྟེ། བྱ་བ་གཉིས་དེ་ཐུན་མོང་བ་རེད་འདུག་བ། བྱ་བ་གཉིས་ཐུན་མོང་བ་ཡིན་པའི་ཆ་ནས་དེ་ནི་ཅུང་འདྲ་བྲིས་བྱས་ན་རྗེས་མ་ཕྱི་མ་དེ་གི་སྔ་མ་དེ་མར་བསྡུ་ཐུབ་ཀྱི་འདུག་བ། མོན་པས་འབྲས་ཟ་འོ། རྒྱ་གར་པས་ཀྱང་འབྲས་ཟ་འོ་ཟེར་ན། འབྲས་ཟ་བ་དེ་གཉིས་ཀ་ལ་ཐུན་མོང་དུ་ཡོད་པ་བྱས། ཟ་མཁན་གང་ཟག་ཁ་ཁ་ཡིན་ན་ཡང་འོག་གི་རྐྱང་སྒྲ་དེ་གིས་སྔ་མ་དེ་ཡང་མར་བསྡུ་གི་ཡོད་རེད། མོན་པས་འབྲས་ཟ་བ་མ་ཟད་རྒྱ་གར་པ་ཡིན་ན་ཡང་རྒྱ་གར་པས་ཀྱང་འབྲས་ཟ་འདུག་རོ། མོན་པས་ཁྲུས་བྱེད་དོ། རྒྱ་གར་པས་ཀྱང་ཁྲུས་བྱེད་དོ་ཟེར་ན་དེ་ཡང་གཅིག་པ་རེད་བ། འོ་དེ་འདྲ་རེད་ཤག་ཡང་འདི་འདྲ་ལབ་ན། མོན་པས་འབྲས་ཟའོ། མོན་པས་ཁྲུས་ཀྱང་བྱེད་དོ་ཟེར་ན། དེ་འབྲེལ་བ་འདུག་དེ་ཡང་ཏག་ཏག་འབྲེལ་བ་ཡོང་ཐུབ་ཀྱི་འདུག་བ། ག་རེ་ཟེར་ན་ཡིན་དེ་བྱེད་པ་པོ་དེ་གཅིག་པ་རེད་འདུག་བྱེད་པ་པོ་དེ་སྔ་ཕྱི་གཉིས་ཀ་ལ་བྱེད་པ་པོ་གཅིག་རང་ཡིན་པ་བྱས། བྱ་བ་མི་འདྲ་བ་གཉིས་ཡོད་རེད་དེ་བྱེད་པ་པོ་གཅིག་ཐུན་མོང་བ་ཡོད་པ་ཡིན་ཙང་། ཨ་ནི་འོག་མ་དེ་ལ་རྐྱང་སྒྲ་རྒྱག་བྱས་ན་ཏག་ཏག་བསྡུ་ཐུབ་ཀྱི་ཡོད་རེད། ག་རེ་ཟེར་ན་བྱེད་པ་པོ་མོན་པ་གཅིག་གིས་བྱ་བ་མི་འདྲ་བ་གཉིས་བྱས་རེད་བ། བྱ་བ་འབྲས་ཟ་བ་དེ་གཅིག་བྱས་རེད། འབྲས་ཟ་བ་དེ་བྱ་བ་དེ་གཅིག་པོ་བྱས་ནས་ཁོ་བསྡད་བསྡད་པ་རེད་ཟེར་མ་རེད། ཁྲུས་ཀྱང་བྱེད་དོ་ཟེར་ར། མོན་པས་གི་འབྲས་ཟ་བ་མ་ཟད་ཁྲུས་ཀྱང་བྱེད་དོ་ཟེར། བྱ་བ་འབྲས་ཟ་བ་དེ་དེ་ཙམ་མ་ཟད་པའི་བྱ་བ་གཞན་པ་ཁྲུས་བྱེད་པ་དེ་ཡང་བྱེད་པ་རེད་ད་ཟེར་ནས་དེ་ཡང་མར་བསྡུ་འགྲོ་གི་འདུག་བ། དེ་འདྲ་བྱེད་དུས་མདོར་ན། ད་ལྟ་ང་ཚོ་བསྡུ་བའི་གི་རྒྱན་དེ། བསྡུ་བའི་གི་ཕྲད་དེ་རེད་བ། བསྡུ་བའི་ཕྲད་བེད་སྤྱོད་གཏོང་ས་དེ་ལ། ཨ་ནི་ཚིག་གྲུབ་སྔ་ཕྱི་གཉིས་ཀྱི་ནང་ལ་ཐུན་མོང་བ་གཅིག་ཡོད་དགོས་ཀྱི་འདུག་གཅིག་ཐུན་མོང་བ་གཅིག་ཡོད་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་ཡང་མིན་ན་ཁྱད་གཞི་ཐུན་མོང་བ། ཡང་མིན་ན་ཁྱད་ཆོས་ཐུན་མོང་བ། ཡང་མིན་ན་བྱ་བ་ཐུན་མོང་བ། ཡང་མིན་ན་བྱེད་པ་པོ་ཐུན་མོང་བ། དེ་འདྲ་གཅིག་མེད་པ་ཡིན་ན་སྔ་ཕྱི་གཉིས་རྐྱང་སྒྲ་ག་ཚོད་བྲིས་བསྡད་པ་ཡིན་ན་དེ་སྔ་ཕྱི་གཉིས་པོ་དེ་ཡར་མར་བསྡུ་ཐུབ་ཀྱི་ཡོད་མ་རེད། ད་གིན་དེ་ལབ་པ་ཡིན་ན་དཔེར་ན་མོན་པས་ཀྱང་འབྲས་ཟའོ། རྒྱ་གར་པས་ཀྱང་ཁྲུས་བྱེད་དོ་ཟེར་ན། རྐྱང་སྒྲ་གཉིས་ལས་སོང་བ། དེ་གཉིས་སྔ་ཕྱི་གཉིས་ཡར་མར་བསྡུ་ཡ་གཏན་ནས་ཡོད་མ་རེད། ད་དེ་གཉིས་ག་རེ་ཆགས་ཟེར་ན་མོན་པས་ཀྱང་འབྲས་ཟའོ་ཟེར་དེ་ཁོ་རང་གཅིག་པོ་བསྡུ་བའི་དཔེ་བརྗོད་ཅིག་ཆགས་རེད། རྒྱ་གར་པས་ཀྱང་ཁྲུས་བྱེད་དོ་ཟེར་ནས་དེ་ཡང་ཁོ་རང་གཅིག་པོའང་བསྡུ་བའི་དཔེ་བརྗོད་ཅིག་ཆགས་རེད། མདོར་ན་བསྡུ་བའི་དཔེ་བརྗོད་གཉིས་མཉམ་པོ་སྤུངས་བཞག་པའི་བཟོ་འདྲ་ཞིག་མ་གཏོགས་ཁོ་རང་གཉིས་སྔ་ཕྱི་ཡར་མར་བསྡུ་འགྲོ་ཡ་གཏན་ནས་ཡོད་མ་རེད། འོ་དེ་ཚོ་ཡང་ཁོ་ཏོག་ཙམ་ཁྱད་པར་འདུག་བ། མ་འོངས་པ་ད་ག་རེ་ཟེར། བསྡུ་བའི་གི་ཕྲད་དེ་ཚོ་བེད་སྤྱོད་གཏོང་བའི་སྐབས་སུ་དེ་ཚོ་ཡང་ཁྱད་པར་ཡོད་ས་རེད།